ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨོ་སི་ཀྲེ་ལི་ཡ་གནས་བཞུགས་བོད་ཀྱི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་2008ལོ་ནས་ད་ཨོ་སི་ཀྲེ་ལི་ཡའི་ནང་བོད་ཀྱི་དུས་སྟོན་ཞེས་པ་ཞིག་གོ་སྒྲིག་བྱས་ནས། འདས་པའི་ལོ་13གི་རིང་ལ་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཟས་རིགས། ད་ག་ནང་བཞིན་དུ་བོད་ཀྱི་གོམས་གཤིས་ལ་སོགས་པ་ཅིག་དྲིལ་བསྒྲགས་ཀྱི་ད་ལས་འགུལ་ཅིག་སྤེལ་བཞིན་པ་རེད། ད་ད་ལོ་ཡིན་ན་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས། བོད་ཀྱི་དུས་སྟོན་དབུ་འབྱེད་ཀྱི་མཛད་སྒོ་མ་གཏོགས་གཞན་ཚང་མ་དྲ་ལམ་ནས་སྲུང་བརྩི་བྱས་འདུག་ཨ་ནི་དྲ་ལམ་ནས་ཡིན་ན་ར་ཅིག་ཟླ་བ་བཞི་པའི་ཚེས་24ནས་ཕྱི་ཟླ་ལྔ་པའི་ཚེས་4བར་དུ་ཨ་ནི་དུས་སྟོན་དེ་ཚོགས་ཤག་ཨ་ནི་ཅིག་དྲ་ལམ་དུ་ཨ་ནི་བོད་ཀྱི་གླུ་གཞས་དང་སྙན་ངག་གྱེར་འདོན། སྒྲུང་བཤད་པ། ད་ག་ནང་བཞིན་གྱི་ཅིག་ཁོར་ཡུག་གི་འགྱུར་ལྡོག་ལ་སོགས་པའི་ཐད་ལ་ལས་རིམ་མང་པོ་ཞིག་གོ་སྒྲིག་བྱས་འདུག་དེ་རིང་ཡིན་ན་ཅིག་བོད་ཀྱི་དུས་སྟོན་གསར་འཛུགས་གནང་མཁན་དང་། ད་ག་ནང་བཞིན་དེ་གོ་སྒྲིག་བྱེད་མཁན་ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་གདན་འདྲེན་བྱས་ནས་དེའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་བོད་ཀྱི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཡང་བསྐྱར་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་དེ་ཡར་ཕེབས་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་ཁྱེད་རང་གི་འདས་པའི་ལོ་13གི་རིང་ང་བོད་ཀྱི་དུས་སྟོན་ཟེར་བ་ཅིག་གོ་སྒྲིག་བྱས་པ་རེད། ཨོ་སི་ཀྲེ་ལི་ཡ། དེ་འགོ་བཙུགས་ཡ་དེ་2008གི་ལོ་འགོ་འཛུགས་བྱས་ཤག་ཐོག་མར་ཁྱེད་རང་གི་བོད་ཀྱི་དུས་སྟོན་འདི་ག་འདྲ་བྱས་ནས་འགོ་འཛུགས་བྱས་དེ་ཅིག་གསུངས་གནང་དང་། དཔལ་ལྡན་རྒྱལ་ལགས། ད་ཐོག་མར་ད་བོད་ཀྱི་དུས་སྟོན་འདི་དབུ་འཛུགས་ཞུས་ནས་ཨ་ནི་ལོ་ད་13ད་ལོ་འགྲོ་གི་འདུག་ཨ་ནི་འགོ་བཙུགས་ཡས་དེ་2008ལ་འགོ་བཙུགས་པས། ཨ་ནི་འགོ་བཙུགས་ཡས་ཀྱི་རྒྱུ་མཚན་དེ་ད་བོད་ནང་ལོགས་ལ་བོད་ཀྱི་གཞི་རྒྱ་ཆེན་མོའི་ཨ་ནི་ཅིག་པེ་ཅིང་གི་ཨོ་ལིམ་པིག་གི་དུས་ཚོད་དེ་ལ་བྱུང་པའི་སྐབས་སུ་ཨ་ནི་ང་རང་ཚོ་བོད་ཀྱི་ཕྱི་ལ་ཡོད་པའི་བོད་མི་ཚང་མ་ལ་སེམས་འཚབ་ཆེན་པོ་ཅིག་སྐྱེས་སོང་བ་ལ། དུས་ཚོད་དེ་ལ་ཨ་ནི་སོ་སོས་རང་ངོས་ནས་ཨ་ནི་ཅིག་སོ་སོ་བྱེད་སྙིང་ད་བོད་དོན་ཐོག་ལ་ཅིག་བྱེད་སྙིང་ག་རེ་བོད་ནང་ལོགས་ནས་གནས་ཚུལ་བཟང་བ་དེ་འདྲ་མང་པོ་མ་འབྱོར་དུས་ད་བོད་ནས་གནས་ཚུལ་ཅིག་མང་པོ་ཅིག་སྐྱོ་བོ་དེ་འདྲ་མང་པོ་ཅིག་འབྱོར་ཡོང་དུས་ཨ་ནི་ཅིག་སེམས་འཚབ་ར་ཅིག་སྐྱེས་ནས་ཨ་ནི་ཅིག་ད་བོད་དོན་ཐོག་ལ་ག་འདྲས་དྲིལ་བསྒྲགས་བྱེད་དགོས་ཡོད་ན་བསམ་ནས་སོ་སོའི་ངོས་ནས་ག་འདྲས་བྱེད་དགོས་ན་བསམ་ནས་དེ་འདྲས་ཅིག་ཚོར་བ་ཅིག་སླེབས་སོང་། ཨ་ནི་དེ་འདྲས་ཅིག་ཚོར་བ་སླེབས་དུས་ད་ལོ་དེ་དུས་ཨ་ནི་ལོ་25རིང་ག་ད་བོད་དོན་ག་རེ་ང་གཞས་པ་བྱས་ནས་ད་སྒྱུ་རྩལ་པ་བྱས་ནས་ཨོ་སི་ཀྲེ་ལི་ཡའི་ནང་ལ་སྐོར་སྐྱོད་ར་ཅིག་བྱས། ཨ་ནི་འཛམ་གླིང་སྐོར་སྐྱོད་ར་ཅིག་བྱས་ནས་དེ་འདྲས་བསྡད་ཀྱི་ཡོད་ཙང་ཨ་ནི་སྒྱུ་རྩལ་གྱི་ལམ་ནས་ཨ་ནི་བོད་པའི་གི་སྒྲུང་དེ་ག་འདྲས་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་དུས་སྟོན་ལབ་ནས་ཅིག་བཙུགས་པ་ཡིན་ན་ཨ་ནི་ཡག་པོ་ཅིག་བྱུང་གི་མེད་ན་བསམས་སོང་། ཨ་ནི་དེ་འདྲ་བྱེད་དུས་དེ་འདྲ་བྱེད་པའི་དུས་ཚོད་དེ་ལ་ཨ་ནི་ང་རང་ད་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་སྒྱུ་རྩལ་པ་མང་པོ་ཅིག་ངོ་ཤེས། ཨ་ནི་སྒྱུ་རྩལ་ཁང་དེ་འདྲས་མང་པོ་ཅིག་ངོ་ཤེས་ཀྱི་ཡོད་དུས་ཨ་ནི་ཁོང་ཚོ་ལ་འབྲེལ་བ་བྱས། ཨ་ནི་བོད་ཀྱི་དུས་སྟོན་བདུན་ཕྲག་གཅིག་གི་དེ་འདྲས་ཅིག་བྱེད་འདོད་ཡོད། ཨ་ནི་ཅིག་རོགས་པ་ཅིག་བྱེད་རོགས་བྱེད་ལབ་དུས་ཨ་ནི་སྒྱུ་རྩལ་པ་མང་པོ་ཅིག་གིས་རོགས་པ་བྱས། ཨ་ནི་སྒྱུ་རྩལ་ཁང་གིས་རོགས་པ་བྱས་བྱས་ནས་ཨ་ནི་དེ་འདྲས་བཙུགས་བཞག་རྒྱུ་ཅིག་རེད་ལ། ལགས་སོ། ད་ད་ལོ་ཡིན་ན་དམིགས་བསལ་ཅིག་རེད། ད་ཏོག་དབྱིབས་ནད་ཡམས་འདི་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཁྱབ་པའི་ད་དཀའ་ངལ་ཅིག་རང་བཞིན་བཟོ་བསྡད་ཀྱི་ཡོད་རེད། དེ་རྗེས་དེའི་སྒང་ལ་ད་ལས་ཀ་མང་པོ་ཅིག་ར་དྲ་ལམ་བརྒྱུད་ནས་ཚོགས་ཀྱི་ཡོད་རེད། ད་ཁྱེད་རང་གི་ད་ལོ་གི་ཅིག་བོད་ཀྱི་དུས་སྟོན་འདི་ར་དབུ་འབྱེད་ཙམ་མ་གཏོགས་ཨ་ནི་ད་ཚང་མ་དྲ་ལམ་བརྒྱུད་ནས་ཚོགས་འདུག་བ། རེད། ཨ་ནི་ཅིག་ད་ཚང་གི་འདི་མ་འདྲ་བ་ག་འདྲ་ཞིག་བྱུང་སོང་། ཅིག་ཁྱོན་ཡོངས་ནས་ཅིག་བཤད་ན། ཨ་ལེ། ད་ཟླ་ཉིན་ལོ་ནས་བྱས་ནས་ད་ཅིག་དཔལ་ལྡན་རྒྱལ་ལགས། ཟླ་ཉིན་ལོ་ནས་བྱས་ནས་ད་ནད་ཡམས་འདིའི་རྐྱེན་གྱིས་སྒྱུ་རྩལ་པ་དང་ཨ་ནི་སྒྱུ་རྩལ་ཁང་འདི་ག་ལ་ག་རེ་བྱེད་ཀྱི་ཡོད་ནས་འདི་ག་ཚང་མ་མེད་པ་ཆགས་སོང་བ་ལ། ད་ལས་ཀ་མང་པོ་ཅིག་མེད་པ་ཆགས་བྱེད་དུས་ཟླ་ཉིན་ལོ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་དུས་སྟོན་12པ་འདི་ཆ་ཚང་དྲ་ལམ་བརྒྱུད་ནས་བྱས་པ་ཡིན། ཨ་ལེ་ལགས་སོ། ད་ལོ་ཡིན་པ་ཡིན་ན་ད་ཅིག་བསམ་བློ་གསར་བ་ཅིག་ད་བསམ་བློ་ད་སྒམ་ཆུང་འདི་ནས་བསམ་བློ་སྒམ་ཆུང་གི་བསམ་བློ་ནས་ཨ་ནི་ཕྱི་ལོགས་ལ་ཅིག་ཐོན་ནས་ག་འདྲས་ར་ཅིག་བྱེད་དགོས་ཡོད་ན་བསམ་པའི་ཅིག་བསམ་བློ་གསར་བ་ཅིག་བཏང་ནས་ཨ་ནི་ད་ལོ་ཡིན་པ་ཡིན་ན་ད་ཏོག་ཙམ་ཅིག་གུ་ཡངས་ང་ཅིག་ཆགས་ཡོད་དུས་ཨ་ནི་བོད་ཀྱི་དུས་སྟོན་གྱི་སྒོ་འབྱེད་འདི་ཨ་ནི་སྒྱུ་རྩལ་ཁང་ཁོ་རང་ནང་ལོགས་ལ་ཨ་ནི་མི་300ཅིག་འཛོམས་ནས་ཨ་ནི་ཨོ་སི་ཀྲི་ལི་ཡའི་གི་སྒྱུ་རྩལ་པ་སྙན་གྲགས་ཆེ་བ་འདི་འདྲའི་ཨ་ནི་25ཅིག་གདན་འདྲེན་ཞུས། ཨ་ནི་ཆུ་ཚོད་3རིང་ག་ཨ་ནི་དགོང་དག་མཚན་ཚོགས་ཅིག་བྱས་ནས་Prayer for Peace, Brisbane Sings for Tibet ལབ་ནས་ད་ཨོ་སི་ཀྲི་ལི་ཡའི་གི་སྒྱུ་རྩལ་པ་ཁོ་རང་ཚོ་གི་བོད་དོན་ཆེད་དུ་ཨ་ནི་གླུ་དབྱངས་ལེན་པ་ལབ་ནས། ཨ་ནི་དེ་འདྲས་ཅིག་བྱས་ནས་མི་300། ད་ལོ་ཡིན་པ་ན་མི་གཟིགས་མོ་གཟིགས་མཁན་པ་ཚོ་ འཛུལ་ཡོང་དུས་ཨ་ནི་ཚ་བ་ལྟ་ཡ་རེད། ཨ་ནི་སོ་སོ་ད་ཀོ་བིད་ཀྱི་ད་ནད་ཡམས་ཀྱི་རྐྱེན་གྱིས་དང་རྒྱང་ཐག་བཞག་ཡ་དེ་སོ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 ་རྒྱང་ཐག་བཞག་ཡ་དེ་བཞག་ཨ་ནི་སྒྱུ་རྩལ་པ་རེ་རེ་རྗེས་ལ་ད་སྒྱུ་རྩལ་པ་ཚང་མ་ལ་སྐར་མ་10་10་ཕུལ་ཡོད་རེད། ཨ་ནི་སྐར་མ་10་10་ཕུལ་ཡོད་དུས་ཨ་ནི་སྐར་མ་10་10་གི་རྗེས་ལ་ཨ་ནི་ཅིག་མའི་ཀྲོ་ཕོན་དེ་ག་ཡང་ཕྱི་ཐག་བཏང་ཡ་རེད། དེ་ག་ཚང་མ་བྱས་ནས་ད་ནད་ཡམས་ཀྱི་གནས་སྟངས་དེ་ལ་བལྟས་ནས་ཨ་ནི་རྒྱང་ཐག་བཞག་ཡ་དེ་ཏག་ཏག་བཞག་ཨ་ནི་བྱས་པ་རེད། ཨ་ནི་དེ་ནས་ཨ་ནི་ཚེས་པ་25་ནས་བྱས་ནས་ཨ་ནི་ཆ་ཚང་ཨ་ནི་དྲ་རྒྱ་ནང་ལ་བྱས་པ་ཡིན་ལ། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ན་ཚ་དེ་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེ་ཅིག་སྤྱི་ཚོགས་རྒྱང་བཀྱེད་དང་ཨ་ནི་ཅིག་ལག་པ་བཀྲུ་དགོས་པ་ད་དེ་འདྲའི་མང་པོ་ཅིག་གི་དེ་ལ་སློབ་སྟོན་བྱེད་ཀྱི་ཡོད་རེད། ཨ་ནི་ད་ཚང་ཁྱེད་རང་གིས་ཅིག་ག་རེ་ཟེར་དགོས་རེད། ད་ཁྱེད་རང་གཞས་བཏང་མཁན་ཅིག་རེད། རྒྱུན་དུ་ཡིན་ན་དེ་འདྲའི་གི་རོལ་ཚོགས་མང་པོ་ཚོགས་ཡོད་རེད། དེ་དུས་སྒང་ལ་མི་མང་པོ་འཛོམས་བྱས་ཅིག་སྐད་རྒྱབ་ཅིག་ལག་པ་བརྡབ་ད་མཉམ་དུ་འཐམ་དེ་འདྲ་བྱེད་ཀྱི་ཡོད་རེད། ད་གཞས་བཏང་རེད། ད་ལོ་ཅིག་གཅིག་གཅིག་ག་རྒྱང་བཀྱེད་བྱས་ནས་ཕར་བསྡད་དགོས་དུས་ག་ཚོར་བ་འདྲ་བོ་ག་འདྲ་ཞིག་འདུག་ཚོར་བ་ཁྱད་མཚར་ར་ཞིག་འདུག་དུས་རྒྱུན་ཡིན་པ་ན་ད་དབྱངས་ཁ་ཤས་འཐེན་པའི་སྐབས་སུ་ཨ་ནི་མི་མང་ཚོ་མཉམ་དུ་འཐེན་ཤོག་ཨ་ཟེར་དེ་ལ་ནི་ཅིག་དེ་འདྲས་ཅིག་ཕར་ཚུར་བཀོད་ད་བྱས་ཡོད་རེད་བ། ཅིག་མཉམ་དུ་མཉམ་འཛོམས་བྱས་ནས་ཨ་ནི་མི་མང་གཟིགས་མོ་གཟིགས་མཁན་དེ་ཚང་མ་ལ་དེ་ནད་ཡམས་དེའི་རྐྱེན་གྱིས་ཡིག་ཆ་ནང་ལ་ངེད་ཀྱིས་ད་ས་ཡིག་རྒྱག་ཡ་དེ་འདི་རྒྱག་དགོས་འདུག་མི་མང་ཚོ་ལ་གཞས་བཏང་བཅུག་ཡ་མེད། བཏང་ཆོག་གི་མེད་པ་དེ། གཟིགས་མོ་གཟིགས་ཡ་གཅིག་པུ་ཡིན་པ་ཅིག་ཨ་ནི་ཁ་ནས་ད་ཁ་ནས་མཉམ་དུ་བཏང་ཡ་མེད་པ་ཅིག་འོ་འདི་འདྲས་ཅིག་ཡང་ཡིག་ཆ་ནང་ལ་བྲིས་དགོས་འདུག་ག་ཅི་ལབ་ན་ཁ་ནས་བཏང་པ་ཡིན་ན་རླངས་པ་དེ་ཐོན་ཡོང་གི་ཡོད་རེད་བ། ཨ་ནི། རེད། དེ་འབུ་དེ་ཁྱབ་འགྲོ་གི་ཡོད་རེད་བ། འོ་འདི་འདྲ་བྱས་ནས་ཨ་ནི་དེ་གའི་ཁ་རས་དེ་གའི་མི་མང་ཚོ་ཚང་མ་ཁ་རས་དེ་གའི་གོན། ཨ་ནི་དེ་མིན་ཞིག་གཞན་པ་ཡང་ཨ་ནི་དེ་མཉམ་དུ་བྱེད་པའི་སྐབས་སུ་ཚོར་བ་དེ་འདྲ་ར་ཅིག་བྱས། ཨ་ནི་དེ་ནས་དྲ་རྒྱ་ནང་ལ་བྱེད་པའི་སྐབས་སུ་ཚོར་བ་དེ་ཁྱད་མཚར་ར་ཅིག་འདུག་ག་ཅི་ཟེར་ན་ད་མི་དངོས་ཡོད་མཐོང་ཡ་ཡོད་མ་རེད་བ། མི་དངོས་ཡོད་མཐོང་ཡ་མེད་དུས་ཨ་ནི་ད་ལྟ་ཅིག་ག་རེ་ཆེཊ་ལའིན་ལབ་ཀྱི་རེད་བ། ཆེཊ་ལའིན་ག་ལབ་ཀྱི་རེད། ད་ཆེཊ་ལའིན་དེ་ཆེཊ་ལའིན་བུ་ལ་ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་བྱེད་དགོས་དུས་ཚང་མ་ལ་ལན་རྒྱག་དགོས་དུས་ཅིག་ཉེ་བོ་ཡོད་པ་ཅིག་ལ་ཡང་ཅིག་ཐག་རྒྱང་པོ་ཡོད་པ་བཟོ་འདྲ་ཅིག་འོ་འདི་འདྲ་གི་ཚོར་བ་ཅིག་སླེབས་ཀྱི་འདུག་ལ། ལགས་སོ། ད་ད་ཚང་གི་ཁྱེད་རང་གི་བོད་ཀྱི་དུས་སྟོན་དེ་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཅིག་གནང་འདུག་ཨ། ལགས་འོང་ལགས། ད་དེ་ནང་ན་གཙོ་བོ་དེ་ཡིན་ན་ཨ་ནི་འདི་འདྲ་ཅིག་གསུངས་ཤག་ད་ཁྱེད་རང་གིས་གོ་སྒྲིག་བྱས་པའི་ཨ་ནི་དུས་སྟོན་དེ་ལེགས་འགྲུབ་ཡོང་བའི་རེ་བ་ཡོད། ཨ་ནི་རོལ་དབྱངས་ཟེར་ཡ་དེ་མི་མང་གི་ཚོར་ཤེས་འདྲེན་པའི་ནུས་པ་ཡོད་པ་རེད། དུས་སྟོན་འདིའི་ཐོག་ནས་ནི་རྒྱལ་སྤྱིའི་ཁྲོད་དུ་བོད་ནང་གི་དངོས་ཡོད་གནས་སྟངས་ག་འདྲ་ཞིག་ཡིན་པ་གོ་རྟོགས་སྤེལ་རྒྱུ་དང་། ད་ག་ནང་བཞིན་གྱི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག་ག་ཅིག་གསོན་ནུས་ཅིག་བསྐྲུན་ཐུབ་ཡག་གི་རེ་བ་ཡོད་ཟེར་ནས་དེ་འདྲ་གསུངས་ཤག་ཨ་ནི་ད་ཚང་གི་དངོས་གནས་གི་ཁྱེད་རང་གི་བོད་ཀྱི་དུས་སྟོན་འདི་བརྒྱུད་བྱས་ནས་ཨ་ནི་བོད་དོན་དང་བོད་ཀྱི་རིག་གཞུང་དང་ངོ་སྤྲོད་བཅས་ལ་ནུས་པ་ག་འདྲ་ཞིག་ཐོན་སོང་དགོངས་ཀྱི་ཡོད་ན། ཨ་ནི་མ་གཞི་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེ་སྐོར་ཅིག་གསུངས་གནང་དང་། ད་ང་རང་རྩ་བའི་བླ་མ་ད་ང་ཚོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཅིག་འབྱོར་བའི་དུས་ཚོད་དེ་ལ་ང་རང་སེམས་པ་ཞེ་པོ་དགའ་བོ་བྱུང་སོང་། ཨ་ནི་ནད་ཡམས་འདིའི་རྐྱེན་གྱིས་ག་རེ་ཅིག་ད་བོད་ཀྱི་དུས་སྟོན་འདི་བྱུང་ཡོང་ན་མ་ཡོང་ན་བསམ་དུས་ཡང་སེམས་ཤུགས་ར་ཅིག་ཤུགས་ཆེན་པོ་ཅིག་སྐྱེས་བྱས། ཨ་ནི་མུ་མཐུད་ནས་ཅིག་བོད་ཀྱི་དུས་སྟོན་འདི་འགོ་ནས་འགོ་བར་དུ་ཅིག་བྱེད་ཐུབ་ཡས་ཀྱི་འདི་སེམས་ཤུགས་ཅིག་སྐྱེས་བྱུང་། འདི་ག་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་འདི་བོད་ཀྱི་དུས་སྟོན་བྱས། འདི་ནས་བོད་ཀྱི་དུས་སྟོན་ལ་མཉམ་ཞུགས་གནང་མཁན་ཆ་ཚང་བྱས། སྒྱུ་རྩལ་པ་ཚང་མ་ལ་རེད་ཤག་བྱས་ཙང་ཨ་ནི་དཔེ་ཁོ་རང་ཚོ་སྒྱུ་རྩལ་པ་ཚང་མ་འདི་ཉིན་མོ་དེ་ལ་ངས་ང་ཚོའི་གི་གསུང་འཕྲིན་འདི་ཁོ་རང་ཚོ་ལ་ལྗགས་ཀློག་ཞུས་པ་ཡིན་པ། ཁོ་རང་ཚོ་ཚོར་བ་དགའ་པོ་ཞེ་པོ་བྱུང་ཤག་རེད། ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་གི་གསུང་འཕྲིན་ནང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་རོལ་དབྱངས་ཟེར་ཡ་དེ་མི་གི་ཚོར་བ་ཐབས་ས་འདྲེན་ཐུབ་ཀྱི་རེད། ཨ་ནི་དེ་ཅིག་ག་རོལ་དབྱངས་ཀྱི་སྒང་ནས་ཅིག་ག་ཅིག་བོད་དོན་ར་དེ་གོ་རྟོགས་སྤེལ་ཡ་ཡིན་ན་རང་བཞིན་གྱི་མི་ལ་ཚོར་བ་ཅིག་ཡོང་གི་རེད་བ། དེ་མ་གཏོགས་ག་དུས་ཡིན་ན་ང་ཚོ་ཆབ་སྲིད་ཀྱི་སྐོར་བཤད་ཡ་ཡིན་ན་ཡང་ཁག་ཅིག་གིས་ཆབ་སྲིད་དེ་ལ་ཞེ་དྲག་གི་ཅིག་དོ་སྣང་མ་བྱེད་ཡ་དང་ཆབ་སྲིད་བཤད་དུས་སྒང་ལ་ཉན་མ་འདོད་པ་དེ་འདྲ་ཡོང་གི་འདུག་ལགས་རེད། ལགས་རེད། ཨ་ནི་རོལ་དབྱངས་དང་སྒྱུ་རྩལ་གྱི་སྒང་ནས་ཅིག་བོད་དོན་དྲིལ་བསྒྲགས་བྱེད་དུས་ག་ནུས་པ་འདྲ་བོ་ག་འདྲ་ཞིག་ཐོན་གི་འདུག་འདི་ནུས་པ་འདི་ཆེན་པོ་རེད་ཤག་ང་ཚོས་ཀྱི་ཨ་ད་སྒྱུ་རྩལ་གྱི་ལམ་བེད་སྤྱོད་བཏང་ཡ་བྱས། འདི་ནས་ཨ་ད་དྲ་ལམ་དེ་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན། དྲ་ལམ་དེ་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན་བོད་ བོད་ཀྱི་ད་ང་རང་ཚོ་བོད་ཀྱི་སྒྲུང་འདི་ཕྱི་ལ་ཕྱིའི་མི་ལ་བཤད་ཀྱི་གོ་སྐབས་མང་པོ་ཞིག་འདུག་བ་ལ། ད་ང་རང་གི་དམིགས་བསལ་འདི་འདྲས་བསམ་གྱི་འདུག་ད་ཅིག་དྲ་ལམ་འདི་བོད་པ་མང་ཆེ་གི་བོད་པ་མང་པོ་ཅིག་གིས་འདི་འདྲའི་ཐོག་ལ་བེད་སྤྱོད་བཏང་པ་ཡིན་ན། ཅིག་སོ་སོའི་བོད་ཀྱི་གནས་སྟངས་རེད། བོད་ཀྱི་སྒྲུང་རེད། ཅིག་དེ་འདྲས་སོ་སོ་གི་གྲོགས་པོ་གྲོགས་མོ་ལ་ཤེར་བྱས་པ་ཡིན་ནའི་རེད། ད་ཅིག་དེ་བྱས་པ་ཡིན་ན། སོ་སོ་གི་དྲ་ལམ་ནང་ལོགས་ལ་གྲོགས་པོ་ཁ་ཤས་ཅིག་ཡོད་ཀྱི་རེད། ཨ་ནི་ཁོང་ཚོ་གི་ཤེར་བྱས་ནི་ཅིག་མང་ང་ཅིག་ལ་བོད་ཀྱི་གནས་སྟངས་དེ་མཁྱེན་འགྲོ་གི་རེད་བ་ལ། ཨ་ནི་སྒྱུ་རྩལ་གྱི་ལམ་འདི་གིས་ག་རེ་འདུག་ལབ་པ་ཡིན་ན། སྒྱུ་རྩལ་གྱི་ལམ་འདི་གིས་མི་གི་སེམས་པ་འདི་ལ་དངོས་གནས་ཁོ་ར་ཅིག་ཟིན་ཐུབ་ཀྱི་འདུག་ཁོང་ཚོ་གི་སྒྱུ་རྩལ་ལམ་འདི་ནི། ཨ་ནི་སེམས་པ་འདི་ནང་ལོགས་ལ་ཁོང་ཚོ་བོད་ལ་སེམས་པའི་གི་ནང་ལོགས་ལ་བོད་ལ་བཅུག་ཐུབ་པ་ཡིན་ན། ཨ་ནི་འདི་ནས་ཁོ་རང་ཚོ་གི་ད་བོད་འདི་གི་གནས་སྟངས་འདི་ག་འདྲས་ཆགས་ཤག་ཨ་ནི་ད་ལྟའི་བར་དུ་གནས་སྟངས་ག་འདྲས་ཆགས་ཤག་ཟེར་ནི། ཨ་ནི་ཅིག་ང་ཚོ་རྒྱབ་སྐྱོར་འཚོལ་བ་ཡིན་ནའི་ཡང་རྗེས་ལ་ཁོ་རང་ཚོ་རྒྱབ་སྐྱོར་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ནང་ལ་འཛུལ་ཡས་དང་མཉམ་ཞུགས་གནང་ཡས་དང་དེ་འདྲས་ལ་ཕན་པོ་ར་ཅིག་འདུག་བསམ་གྱི་འདུག་ངས། རེད་རེད། ཏན་ཏན་རེད། ད་ད་ལྟ་ཁྱེད་རང་གི་བོད་ཀྱི་དུས་སྟོན་འདིའི་ནང་ལ་ཅིག་བོད་ཀྱི་སྙན་ངག་པ་མང་པོ་ཅིག་གིས་ཅིག་ཡང་དྲ་ཐོག་བརྒྱུད་ནས་སྙན་ངག་ཀློག་ཡ་དེ་འདྲས་ཅིག་བྱུང་ཤག་ཨ་ནི་དེ་ཚོ་ག་འདྲ་བྱས་ནས་ད་དེའི་སྐོར་ཅིག་ངོ་སྤྲོད་ཅིག་བྱས་ར། ཅིག་ཡང་གཞས་ཙམ་མ་ཡིན་པར་སྙན་ངག་གྱེར་འདོན་བྱེད་ཡ་དེ་འདྲའི་སྒང་ནས་ཅིག་ལས་འགུལ་སྤེལ་དུས་སྒང་ག་འདྲས་བྱུང་གི་འདུག་ངེད་ཀྱིས་ད་ལོ་ཡིན་ད་ཟླ་ཉིན་ལོ་ནས་འགོ་བཙུགས་པ་རེད། སྙན་ངག་ད་བོད་ཀྱི་བོད་པའི་སྙན་ངག་པ་དེ་འདྲས་ད་གཞོན་པ་རེད། རྒན་པ་དེ་འདྲས་མཉམ་ཞུགས་གནང་མཁན་དེ་འདྲས། ཨ་ནི་ང་རང་ཚོ་གི་ད་བོད་པའི་གི་སྙན་ངག་པ་ཡག་པོ་ཞེ་པོ་དེ་འདྲས་མང་པོ་ཞེ་པོ་འདུག་བ་ལ། ཨ་ནི་ཁོ་རང་ཚོ་ལ་ཅིག་ད་སྡིངས་ཆ་ཆུང་ཆུང་ཅིག་ད་བོད་ཀྱི་དུས་སྟོན་འདི་སྡིངས་ཆ་ཆེན་པོ་དེ་འདྲས་ད་གས་མ་རེད། དེ་ལས་ཡིན་ནའི་སྡིངས་ཆ་ཆུང་ཆུང་ཅིག་ཕུལ་ཐུབ་པ་བྱས། ཨ་ནི་ཁོ་རང་ཚོ་གི་སེམས་པའི་ནང་གི་ཅིག་ཚོར་བ་ཅིག་ཡོད་ར། འདི་སྙན་ངག་པོ་ལ་སྙན་པོ་ཞེ་པོ་གསུངས་གནང་གི་འདུག་ཁོ་རང་ཚོ་གིས། ཨ་ནི་དེ་ད་ལོ་ཡིན་པ་ཡིན་ན་ཆ་ཚང་བོད་པའི་གཞོན་སྐྱེས་པ་སྙན་ངག་པ་བྱས་ཡིན་པ་ཅིག་ལ་ཆ་ཚང་བོད་པའི་གི་གཞོན་སྐྱེས་པ་དེ་འདྲས་ཅིག་གོ་སྒྲིག་བྱས་ཡོད། ཨ་ནི་འདི་གི་ཅིག་ཊའི་ཊལ་འདི་ད་སྙན་ངག་པ་སོ་སོའི་གི་བྲག་ཕུག་ནས་ལབ་ནས། ནི་ཁོ་རང་ཚོ་གིས་ད་ལྗགས་ཀློག་གནང་ཡ་དེ་སོ་སོའི་བྲག་ཕུག་ལབ་དུས། ད་བྲག་ཕུག་ལབ་ཡ་དེ་ངེད་ཀྱི་རྒྱུ་མཚན་དེ་དེ་ད་ནད་ཡམས་ཀྱི་རྐྱེན་གྱིས་ད་སོ་སོའི་ནང་ལ་བཅུག་བཞག་ཡ་རེད་བ། རེད་རེད་རེད། དེ་ཨ་ནི་ད་ནང་དེ་བྲག་ཕུག་ཡིན་པའི་བཟོ་འདྲ་ཅིག་བྱས། ཨ་ནི་ཁོ་རང་ཚོ་གི་ཚོར་བ་དེ་ཨ་ནི་སོ་སོའི་བྲག་ཕུག་ནས་ཨ་ནི་མར་དྲ་ལམ་བརྒྱུད་ནས་ཨ་ནི་འཛམ་གླིང་ནང་ལ་ད་ཅིག་དྲ་ལམ་བརྒྱུད་ནས་ཨ་ནི་འཛམ་གླིང་མི་མང་ལ་ཨ་ནི་ཅིག་མཉམ་ཞུགས་གནང་། འོ་འདི་འདྲས་ཅིག་བཟོས་པ་ཡིན། ཨ་ནི་ཁོ་རང་ཚོ་ཚོར་བ་ཁོ་རང་ཚོ་གི་དགའ་བོ་ཞེ་པོ་གནང་སོང་། ཨ་ནི་ང་རང་དགའ་བོ་ཞེ་པོ་བྱུང་། ག་ཅི་ལབ་ན་གཞོན་སྐྱེས་ཀྱི་ཚོར་བ་འདི་སྙན་ངག་གི་བརྒྱུད་ལམ་ནས་སྟོན་ཐུབ་སོང་བ། ད་ལོ་ཁྱུག་ད་བིས་ཅིག་ང་འོ་ལ། ལགས་སོ། ད་ག་རང་རེད། ད་ད་ལྟ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་གྱི་བོད་ཀྱི་སྙན་ངག་པ་གཞོན་སྐྱེས་མང་པོ་ཞིག་གིས་སོ་སོ་གི་སྙན་ངག་གྱེར་འདོན་བྱས་ཤག་ཨ་ནི་ང་ཚོ་འདི་ནས་སྙན་ངག་གྱེར་འདོན་བྱེད་མཁན་ཁག་ཅིག་ག་གཟིགས་འབུལ་ཞུ་གི་ཡིན། རྣམ་པ་ཚོས་གསན་གཟིགས་གནང་རོགས། གཉིས་པ་དེ་ང་རང་གི་རྩོམ་གཅིག་རེད། ཁ་བྱང་ལ་སྐྱབས་བཅོལ་བའི་རྣམ་ཤེས། དྲན་པ་གསོ་བ་ཙམ་མིན་པར། ལོ་རྒྱུས་ལས་བདེན་དཔང་ཐུབ་པའི་ཡིག་ཚགས་དང་། ཡབ་མེས་ཀྱི་ཁྲག་རྒྱུན་ལས་མཆེད་པའི་རུས་རྐང་། ད་དུང་མི་མེད་ཀྱི་རྩྭ་ཐང་དང་མཛེས་སྡུག་རེ་རེ། སྤྲུལ་པ་དཀར་པོ་གངས་འོག་པ་ཞེས་བཏགས། ཁྲག་མཚོན་གཅིག་པ་དང་འདྲ་བའི་རྒྱ་དམར་བོའི་ལག་འོག་ནས། ངའི་སྒང་བ་བོད་པར་རྒྱུས་ཆ་ཞེས་འབོད་སྐད། ངའི་སྡུག་ཡུས་དང་མིག་ཆུ་གྲང་ངའི་ཡ་ཆུང་ཁོག་ཏུ་ཐིམ་སོང་། ངའི་བརྩེ་བ་དང་སེམས་གཏམ་རློན་པ་ངའི་བྲང་གཞུང་དུ་ལུས་སོང་། ང་རང་ས་མཐའ་ན་ཡོད། ངའི་སྐྱབས་བཅོལ་བའི་མིང་བྱང་ཁུར་ནས་བསྡད་ཡོད། དེ་རིང་འདི་ནས་ངས་སྒྱུ་རྩལ་པ་ཟེར་བའི་སྙན་ངག་ཐུང་ཐུང་ཞིག་གྱེར་གི་ཡིན། སྒྱུ་རྩལ་པ། ཁྱེད་ཀྱི་སེམས་ཁོང་གི་ཚོར་བ་རྣོན་པོ་སྟེ། མ་ཡུལ་ནས་ཁོད་ཡངས་པོར་བྱས་ནས་ འཇིག་རྟེན་གྱི་ཕྱི་རོལ་ནས་ནང་རོལ་དུ་རྙེད་དུས། དགའ་སྐྱོ་ཆགས་སྡང་གི་ཚོར་བའི་འདུ་ཤེས་ཐམས་ཅད། ཁྱེད་ཀྱི་ལུས་ངག་ཡིད་གསུམ་གྱི་ཁུག་སོ་ན། མེ་ལྟར་འབར་ཞིང་དྲག་ཏུ་འཕྱོ་བཞིན་ཡོད། སྒྱུ་རྩལ་པ། འཁོར་བའི་དགའ་སྐྱོ་ཆགས་སྡང་གི་ཚོར་བ་མང་པོ། ཁྱེད་ཀྱི་ཚོར་བའི་ཁ་གཏད་དུ་ལངས་དུས། ཁྱེད་ལ་སྒྱུ་རྩལ་གྱི་གནམ་འཕང་གཅོད་པར་གཤོག་པ་བཙུགས་ཡོད། སྒྱུ་རྩལ་པ། མི་སེམས་ཀྱི་བདེ་སྡུག་སྣ་ཚོགས་སེམས་ཐོག་ལ་བླངས་ནས། སྒྱུ་རྩལ་གྱི་འབྲས་ལ་བརྒྱུས་ནས། ཚོར་བས་བཞེངས་ཐུབ་མཁན་གྱི་རིག་རྩལ་ཅན། ཁྱེད་རང་སྤྱི་ཚོགས་འཚོ་བའི་སྣེ་མོ་ལ་བཙན་གྱིས་འཐམས་ཏེ། མི་སེམས་རེ་རེ་གྱི་ཚོར་བའི་ཟུར་ནས་འཇུས་ཏེ་སྒྱུ་རྩལ་བཙལ། བོད་སྨྱུག་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་རྒྱུ་རེད། ཨ་ནི་དེ་ནང་ལོགས་ནས་ཨ་ནི་ཐབས་མཁས་ལགས་ཀྱིས་ཁོ་རང་མི་སྣ་ཤོར་རེད། དེ་ཁོ་རང་འཁྱམ་པོའི་དུས་ཚོད་སྐབས་ཀྱི་ཨ་ནི་སྙན་ངག་ཅིག་དྲན་སྐྱོ་ཞུ་རོགས་དེ་མ་འདུག་བྱས་སྒྲོག་སྦྱང་ཞུ་ཡ་ཡིན། ཐ་ཤལ་ངའི་མི་ཚེར་ཕྱིར་བལྟས། བསམ་པའི་སྣེ་མོར་འཁྲུལ་སྣང་སྒྲིབ་ཅིང་། བཟང་པོའི་ཆ་ལུགས་ཆགས་པས་གཡོ་བ། རྣམ་གཡེང་ངང་ནས་ཁྱི་སྨྱོན་ནང་བཞིན། གང་བསམ་བྱས་ནས་མི་ཚེ་འདས་སོང་། རི་བོང་ཅལ་འདྲོགས་བླུན་པོའི་ངང་ཚུལ། དངོས་ཐོག་བདེན་འཚོལ་ཆུ་ཡི་ལྦུ་བ། ཆ་ཤས་གང་ལེན་དོན་ཐོག་མི་འཁྱོལ། སེམས་ཀྱི་ཤུ་མུར་ཨ་ལོང་མི་འདུག་བྲིས་བྲིས་རྩིས་གྲོགས་མཇལ་བ་མང་ཡང་། སྐད་ཅིག་སྐད་ཅིག་འཇིག་པ་བྱས་ཏེ། དེ་རིང་རྒྱུད་མང་སྒྲ་གདངས་སྙན་ཡང་། སང་ཉིན་ཕྱི་དྲོ་ཁྱེད་ཀྱིས་ཨེ་ཤེས། རང་གི་གནས་བབ་རང་ངོ་མི་འཕྲོད། དེང་དུས་ཀྲོག་ཀྲོག་དང་དོད་བྱ་བ། ལའོ་བསྟན་ཆོས་སྐྱིད་ལགས། ད་ད་ག་ནང་བཞིན་སྙན་ངག་ཀློག་ཡ་ཙམ་མ་རེད། ཡང་ཅིག་གློག་བརྙན་གཟིགས་འབུལ་བྱས་དེ་འདྲ་ར་བྱས་འདུག་བ། དེ་ནང་ནས་གློག་བརྙན་གཅིག་ཡིན་ན་ཅིག་ད་རྒྱལ་ཡུམ་ཆེན་མོ་གི་སྐུ་ཚེའི་ལོ་རྒྱུས་དེ་འདྲའི་གི་གློག་བརྙན་གཅིག་ཡ་གཟིགས་འབུལ་གནང་ཤག་ཡང་གློག་བརྙན་དེ་ཚོ་ག་འདྲས་ག་འདྲས་བྱུང་ཡོད་རེད། གློག་བརྙན་ད་ལོ་ཡིན་པ་ན་གློག་བརྙན་ཁག་བཞི་བསྟན་ཐུབ་སོང་། ཨ་ནི་ཁག་གཉིས་འདི་ད་གཅིག་Women of Tibet: A Quiet Revolution བྱས། ཨ་ནི་གཉིས་པ་འདི་Women of Tibet རྒྱལ་ཡུམ་ཆེན་མོ་The Great Mother། ཨ་ནི་དེ་གཉིས་གཉིས་ཆ་བོད་ཀྱི་བུད་མེད་ཀྱི་ནུས་པ། ཨ་ནི་བུད་མེད་ཀྱི་སྒྲུང་འདི་དཔེ་ཡག་པོ་ཅིག་གསལ་པོ་ཞེ་པོ་གསུངས་གནང་གི་འདུག་འདི་གློག་བརྙན་གྱི་བརྒྱུད་ལམ་འདི་ནས། ཨ་ནི་གློག་བརྙན་བཟོ་མཁན་འདི་རོ་སི་མེ་རི་རོ་ཁི་ལིཕ་ལབ་ནི་སན་ཧྥ་རན་སིས་ཀོ་གི་གློག་བརྙན་བཟོ་མཁན་དེ་གྲགས་ཅན་པ་ཅིག་རེད་ཤག་ཨ་ནི་གློག་བརྙན་དེ་ལ་ཨེ་མི་ཨེ་ཝོར་ཌི་གཟེངས་རྟགས་ཐོབ་མྱོང་ཡོད་དེ་འདྲ་རེད་ཤག་ཡིན་ནའི་བོད་པ་མང་པོ་ཅིག་གིས་དེའི་གློག་བརྙན་དེ་གཟིགས་ཡས་བྱུང་མི་འདུག་ཨ་ནི་བྱས་ཙང་ཨ་ནི་ཡང་ཅིག་འཛམ་གླིང་ང་རང་གི་གྲོགས་པོ་གྲོགས་མོ་དབྱིན་ཇིའི་གྲོགས་པོ་གྲོགས་མོ་དེ་གས་ཀྱིས་གཟིགས་ཡས་བྱུང་མི་འདུག་ཨ་ནི་དེའི་གློག་བརྙན་དེ་གི་ཡང་བུད་མེད་ཀྱི་བོད་པའི་བུད་མེད་ཀྱི་ནུས་པ་བྱས། ཨ་ནི་བོད་པའི་བུད་མེད་ཀྱི་ད་ནང་ལ་ནང་ག་འདྲ་བཟོ་གི་ཡོད་མེད་བྱས། ཨ་ནི་བོད་པའི་བུད་མེད་ཀྱི་ཅིག་འཐབ་རྩོད་ཆེད་དུ་ག་འདྲ་ཤུགས་རྒྱག་ཡོད་མེད་ད་བར་དུ། འོ་འདི་འདྲས་ཀྱི་གློག་བརྙན་རེད་ཤག་རོ། ཨ་ནི་རྒྱལ་ཡུམ་ཆེན་མོ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་འཛམ་བུ་གླིང་ལ་ད་ཕུལ་མཁན། ང་ཚོ་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་ཕུལ་ཡོད་རེད་བ། རྒྱལ་ཡུམ་ཆེན་མོས། རེད་བ་རེད་བ། དེ་འདྲས་ཅིག་དེ་ང་རང་གི་བསམ་བློ་ནང་དེ་འདྲས་ཅིག་འཁོར་སོང་། ཨ་ནི་དེ་གི་ད་ཁོ་རང་ཚོ་བུད་མེད་ཀྱི་ནུས་སྟོབས་དེ་གློག་བརྙན་དེ་གཉིས་ཀྱིས་དཔེ་ཡག་པོ་སྟོན་གནང་གི་འདུག་ཨ་ནི་དེ་ནས་Bringing Tibet Home ལབ་ནི་ང་རང་ཚོ་བོད་པའི་གློག་བརྙན་བཟོ་མཁན་བསྟན་འཛིན་ཚེ་བརྟན་ལགས་ཀྱིས། ཨ་ནི་འདི་ཡང་ད་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་གསའ་ཅིག་རྡ་རམ་ས་ལ་ལ་བསྣམས་ཕེབས་སོང་བ་ལ། དེ་བོད་པ་མང་པོ་ཅིག་གིས་གཟིགས་ཡོད་རེད་བསམ་གྱི་འདུག་འོ་འདི་གི་གློག་བརྙན་རེད་ར། ཨ་ནི་གློག་བརྙན་འདི་གའི་མང་ཆེ་བ་འདི་ན་དུས་རྒྱུན་ཡིན་པ་ན་དྲ་ལམ་འདི་འདྲས་ད་ཕེ་སི་བུག་ཟེར་ཡས་ཀྱི་དྲ་ལམ་སྦུག་ལ། ངོ་གདོང་སྦུག་ལ་ཨ་ནི་དྲ་ལམ་སྦུག་ལ་འདི་དུས་རྒྱུན་གློག་བརྙན་འདི་འདྲ་བསྟན་བཅུག་གི་མ་རེད། རེད། ད་དམིགས་བསལ་བྱས་ནས་བོད་ཀྱི་དུས་སྟོན་ལ་དམིགས་བསལ་བྱས་ནས་ཁོ་རང་ཚོ་གི་ཆུ་ཚོད་24་སྟོན་ཡས་ཀྱི་འདྲ་ཆོག་མཆན་ཅིག་རག་སོང་ལ། ཨ་ནི་ཁོ་རང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་བོད་ཀྱི་དུས་སྟོན་ལ། འདི་འདྲའི་ཅིག་གློག་བརྙན་སོ་སོའི་གི་ ཞེ་པོ་བརྩེ་བ་བྱས་ནས་བཟོས། ཨ་ནི་ཕེ་སི་བུག་ལ་སྟོན་བཅུག་ཡས་དེ་འདྲས་ཡིན་པ་ཡིན་ན། ཅིག་དུས་རྒྱུན་ཡིན་ན་ཌའི་རེག་ཊར་ད་གློག་བརྙན་བཟོ་སྐྲུན་པ་ཁོང་ཚོ་གིས་དེ་འདྲས་གནང་བཅུག་མ་རེད། རེད་རེད་རེད། ཨ་ནི་ད་ད་ག་ནང་བཞིན་ཅིག་ཡང་བོད་ཀྱི་བོད་ཙམ་མ་རེད། ཅིག་ཕྱི་རྒྱལ་གྱི་གཞས་པ་སྐད་གྲགས་ཅན་དེ་འདྲའི་གི་གཞས་བཏང་ར་ནང་ལ་འདུག་བ། རེད། ཨ་ནི་ཁོ་རང་ཚོ་གི་གཞས་བཏང་དེ་སྒང་ལ་ད་ལྟ་ཁྱེད་རང་གིས་གསུང་བ་ནང་བཞིན་རེད། ད་ཚང་གི་དུས་སྟོན་དེ་འགོ་ཚུགས་དེ་སྒང་ལ་མིང་ཁོ་རང་ལ་ཨ་ནི་Pray for Peace། ཨ་ནི་ཞི་བདེ་ཡོང་བ་ལ་སྨོན་ལམ་འདེབས་ཀྱི་ཡིན་ཟེར་དེ་འདྲའི་ཁྱེད་རང་གིས་ཅིག་བདམས་འདུག་བ། དེ་ཅིག་དེ་སྒང་ལ་དེ་བདམས་དགོས་རྒྱུ་མཚན་ག་རེ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་གྱི་གཞས་པ་དེ་ཚོ་གི་གཞས་དེ་ཅིག་བོད་དང་འབྲེལ་བ་ཅིག་ལེན་གྱི་ཡོད་རེད། ཡང་ན་ཅིག་ད་རྩ་བའི་ཅིག་འཛམ་གླིང་ཞི་བདེ་གི་ཆེད་དུ་གཞས་བཏང་གི་ཡོད་རེད། ཨ་ལས། འདི་ད་ལོ་ཡིན་པ་ན་ད་ཅིག་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་ཅིག་རྡ་རམ་ས་ལ་ནས་རེད། རྒྱ་གར་ནས་ང་རང་ཚོ་གི་དུས་རྒྱུན་ཡིན་པ་ན་ཅིག་མི་སྣ་སྐད་གྲགས་ཆེ་བ་དེ་འདྲས་གདན་འདྲེན་ཞུ་གི་ཡོད་རེད། ད་སྔས་མ་ཡིན་པ་ཡིན་ན་ད་གནས་ཆུང་སྐུ་རྟེན་ལ་གདན་འདྲེན་ཞུས་ཡོད་རེད། ཨ་མ་རྗེ་བཙུན་པད་མ་ལགས་གདན་འདྲེན་ཞུས་ཡོད་རེད། སྐུ་ངོ་བསྟན་པ་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་ང་ཚོ་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་གདན་འདྲེན་ཞུས་ཡོད་རེད། ད་དུས་རྒྱུན་ཨ་ནི་ང་རང་ཚོ་གི་གླིང་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། ད་ད་ལོ་ཡིན་པ་ན་དེ་འདྲའི་མི་སྣ་ཁོ་རང་གདན་འདྲེན་ཞུ་ཡས་མེད་དུས། ཨ་ནི་ཅིག་དྲ་ལམ་འདི་ག་རེ་ཨོ་སི་ཀྲི་ལི་ཡ་གི་ཨ་ནི་སྒྱུ་རྩལ་པ་གྲགས་ཅན་དེ་འདྲའི་25་གདན་འདྲེན་ཞུས་ཡོད་བ། ཨ་ནི་ཁོ་རང་ཚོ་ཚང་མ་ལ་སྐར་མ་10་10་གི་ཨ་ནི་སོ་སོའི་གི་རོལ་དབྱངས་འགྲེམས་སྤེལ་ཞུ་ཡས་ཀྱི་གོ་སྐབས་ཅིག་ཕུལ་བ་རེད། ཨ་ནི་ཁོ་རང་ཚོ་ལ་ཕ་ཨིན་དེ་ད་བོད་དང་འབྲེལ་བ་ཡོད་པ་དེ་ག་འདྲ་བཟོས་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཆུང་ཆུང་ཅིག་ཁོང་སྒྱུ་རྩལ་པ་རེ་རེ་ལ་གསུང་འཕྲིན་ཆུང་ཆུང་ཅིག་བིད་ཅིག་ཕུལ། ཨ་ནི་འདི་གི་ཁྱེད་རང་ཚོ་གི་བློ་ནང་ལ་ག་རེ་ཤར་གྱི་འདུག་བསམ་པའི་ནང་ལ་ཨ་ནི་འདི་གི་ཚོར་བ་ག་རེ་སྤྲད་ཀྱི་འདུག་ཨ་ནི་འདི་གི་ཚོར་བ་འདི་ལེན་ནས་ཨ་ནི་སྡིངས་ཆའི་སྒང་ལ་ཨ་ནི་ཚོར་བ་འདི་སྒྱུ་རྩལ་གྱི་ལམ་ནས་ཨ་ནི་ཁྱེད་རང་གི་ཚོར་བ་འདི་སྟོན་རོགས་བྱེད་ལབ། འདི་ལ་དུས་ཨ་ནི་སྙིང་རྗེ་བོ་ཅིག་ཆགས་ཀྱི་འདུག་ལ། ཁོ་རང་ཚོ་གི་ག་རེ་ཅིག་རོལ་དབྱངས་ག་རེ་ལེན་པ་ཡིན་ནའི་འདི་དང་ཡང་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདི་དང་འབྲེལ་བ་ཡོད་པ་ཅིག་འོ་འདི་འདྲ་བྱེད་དུས་ཨ་ནི་ཁོ་རང་ཚོ་དཔེ་སྙིང་རྗེ་བོ་བྱེད་གནང་སོང་། མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདི་འདྲ་སྙིང་རྗེ་བོ་ཞེ་པོ་ཡར་བསྡུས་ནས་ཅིག་སྒྱུ་རྩལ་ལམ་ནས་དཔེ་འདི་འདྲ་ཅིག་ག་ལ་རེད། ད་སེམས་པའི་ནང་ལ་མ་འཁོར་བའི་འདི་འདྲ་གནང་སོང་། ཁོང་ཚོ་གི་སྙིང་རྗེ་བོ་དེ། རེད་རེད་རེད། ད་ད་ལྟ་ཁྱེད་རང་གིས་ཅིག་ད་ལོ་གི་བོད་ཀྱི་དུས་སྟོན་དེ་ཡིན་ན་དབུ་འབྱེད་ཙམ་མ་གཏོགས་དྲ་ཐོག་བརྒྱུད་ནས་གནང་ཡོད་རེད། ཨ་ནི་ད་ཚང་མ་འདི་འདྲའི་ཚར་དུས་སྒང་ལ་ཁྱེད་རང་གི་འདོད་པ་ནང་བཞིན་གྱི་ཅིག་ལེགས་འགྲུབ་བྱུང་སོང་བས་ཁྱེད་རང་གི་ག་རེ་ཟེར་དགོས་རེད། ད་ཁྱེད་རང་མཇུག་འབྲས་འདྲ་བོ་ག་འདྲ་ཞིག་བྱུང་སོང་དགོངས་ཀྱི་ཡོད་ན། ད་བསམ་བློ་དེ་ད་ད་ལོ་ད་ན་ནིང་དང་ད་ལོ་ཡིན་པ་ཡིན་ན་ད་བསམ་བློ་དེ་ཅིག་སྒམ་ཆུང་ཕྱི་ལོགས་ནས་བཏང་དགོས་ཁེལ་ཙང་ཅིག་ཨ་ནི། རྒྱུ་དེ་དྲ་ལམ་དང་ད་དངོས་ཡོད་མི་ད་འཛོམས་ནས་ད་ལོ་ཡིན་པ་ན་དངོས་ཡོད་མི་འཛོམས། ཨ་ནི་འདི་ནས་དྲ་ལམ་བརྒྱུད་ནས་བྱས་ཀྱི་དེ་འདྲ་ཅིག་བྱེད་དུས། མི་སྙོབ་ས་དེ་ཡང་དྲ་ལམ་བརྒྱུད་ནས་མི་སྙོབ་ས་དེ་མང་པོ་མང་པོ་ཞེ་པོ་སྙོབ་ཀྱི་འདུག་ད་ཅིག་ར་ཤི་ཡ་ནས་མི་འཛོམས་ཡོང་གི་འདུག་ཨ་ནི་དེ་ནས་ཇ་པན་ནས་འཛོམས་ཡོང་གི་འདུག་ཨ་ནི་ཅིག་ས་ཆ་ཆུང་ཆུང་མཱལ་དིབ་ལ་དེ་འདྲ་ནས་མི་གཟིགས་མོ་གཟིགས་མཁན་དེ་འདྲ་བྱུང་ཡོང་གི་འདུག་ཨ་ནི་དེ་ག་ལ་བོད་པ་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་སོང་། ཨ་ནི་དམིགས་བསལ་གྱི་སྙིང་རྗེ་བོ་ཅིག་ལ་ག་རེ་གནང་སོང་ལབ་པ་ཡིན་ན། མི་ཁ་ཤས་སོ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 འི་ཁུར་བྱས། ཨ་ནི་watch party ལབ་ནི། ཨ་ནི་ཁོ་རང་ཚོ་ད་ང་རང་ད་དཔལ་ལྡན་རྒྱལ་ལགས་ཡིན་པ་ཡིན་ན། ཨ་ནི་དཔལ་ལྡན་རྒྱལ་ལགས་ཀྱིས་སོ་སོའི་གྲོགས་པོ་གྲོགས་མོ་དེ་ག་ཚང་མ་ཨ་ནི་སོ་སོའི་lounge room ལ་10 20ཅིག་སྐད་བཏང་། ཨ་ནི་ཞལ་ལག་ར་ཅིག་བཟོས། ཨ་ནི་ཞལ་ལག་དགོང་དག་ཞལ་ལག་བཟོས། ཨ་ནི་དེ་གི་སྐབས་སུ་ཨ་ནི་ཁོ་རང་ཚོ་ཚང་མ་མཉམ་དུ་གཟིགས་མོ་གཟིགས་ཡས་དེ་འདྲ་ད་ཅིག་Facebook གི་ད་དྲ་ལམ་བརྒྱུད་ལ་འགྲོ་གི་ཡོད་རེད་བ། ཨ་ནི་དེ་སོ་སོ་གི་TV དང་television དང་connect བྱས། མཐུད་བརྒྱབ། ཨ་ནི་ཁོ་རང་ཚོ་ཚང་མ་མཉམ་དུ་གཟིགས་མོ་གཟིགས་མཁན་དེ་འདྲ་ཡང་ཁ་ཤས་ཤིག་བྱུང་སོང་། འོ་འདི་འདྲ་བྱས་ནས་ཅིག་དྲ་ལམ་འདི་བེད་སྤྱོད་བཏང་ཤེས་པ་ཡིན་ན་དངོས་གནས་ཅིག་བེད་སྤྱོད་བཏང་ཡ་ཡག་པོ་ཞེ་པོ་ལག་ཆ་ཡག་པོ་ཞེ་པོ་རེད་ཤག་ང་ཚོ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་གི་རེད། དྲ་ལམ་གྱི་དམག་མི་བཟོ་འདྲ་ཅིག་ཨ་ནི་ཞི་བའི་དམག་མི་བཟོ་འདྲ་ཅིག་བྱེད་ཐུབ་ཡས་ཀྱི་ནུས་པ་ར་ཅིག་འདུག་འོ་འདི་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་བོད་ཀྱི་སྒྱུ་རྩལ་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ད་ཨོ་སི་ཀྲེ་ལི་ཡའི་ནང་གི་བོད་ཀྱི་དུས་སྟོན་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྣམ་པ་འདི་ག་ལ།